ཁྱེད་རྣམས་སྐུ་ཁམས་བཟང་། དེ་རིང་སྤྱི་ལོ་2023ལོ་ཟླ་བ་10པའི་ཚེས་23གཟའ་ཟླ་བའི་ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་གསར་འགྱུར་ཕྱོགས་བསྡུས་སྙན་སྒྲོན་ཞུ་རྒྱུ་ཡིན། ང་ཚུལ་ཁྲིམས་རྒྱ་མཚོ་ཡིན། གོང་ས་མཆོག་གིས་བལ་ཡུལ་དུ་ཡོད་པའི་རྣམ་རྒྱལ་མཐོ་རིམ་སློབ་གྲྭའི་སློབ་མ་རྣམས་ལ་བཞུགས་སྒར་དུ་དེ་རིང་མཇལ་ཁ་བསྩལ་ཏེ། མི་རབས་གསར་བའི་གཞོན་སྐྱེས་ཚོས་ད་ལྟའི་འཛམ་བུ་གླིང་གི་དངོས་ཡོད་ཀྱི་གནས་ཚུལ་ལ་སློབ་སྦྱོང་དང་སྦྲགས། འདས་པའི་ལོ་རྒྱུས་ལའང་རིག་པའི་བརྡར་ཤ་ཆོད་པའི་ཐོག་ནས་སློབ་གཉེར་བྱེད་དགོས་ཀྱི་བཀའ་སློབ་སྩལ་འདུག། གོང་ས་མཆོག་གིས་ཤེས་ཡོན་ཟེར་བ་འདི་དཔེ་ཀློག་བྱེད་རྒྱུ་ཙམ་མ་ཡིན་པར། གནས་ཚུལ་མང་པོ་རང་ངོས་ནས་ཞིབ་བསྡུར་དང་དཔྱད་པ་བྱས་ནས་བསམ་བློ་གཏོང་དགོས་པ་གལ་ཆེན་པོ་ཡིན་སྐོར་བཀའ་སློབ་སྩལ་ཡོད་པ་རེད། འདས་པའི་ལོ་རྒྱུས་དང་འབྲེལ་ནས་བསམ་བློ་བཏང་ན་དེ་ཕན་ཐོགས་ཡོད་རེད། ཤེས་སོང་། བལ་ཡུལ་རྣམ་རྒྱལ་སློབ་གྲྭའི་གོ་སྒྲིག་འོག་སློབ་མ་རྣམས་ལོ་ལྟར་རྒྱ་གར་གྱི་རྒྱལ་ས་ལྡི་ལི་དང་བཞུགས་སྒར་རྡ་རམ་ས་ལའི་ཁུལ་དུ་གཙོ་བོ་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་མ་ལག་དང་བཅས་པར་རྒྱུས་ལོན་དང་། བོད་ཀྱི་ཤེས་ཡོན་ལྟེ་གནས་ཁག་ལ་ཆེད་བསྐྱོད་ཀྱིས་བོད་ཀྱི་ཤེས་ཡོན་དང་རིག་གནས་སྐོར་ལ་རྒྱུས་ལོན་གནང་བཞིན་པ་རེད། སྔར་ལོ་དགེ་རྒན་གཉིས་ཀྱི་སྣེ་ཁྲིད་འོག་སློབ་མ་34མཉམ་ཁྲིད་ཀྱིས་གོང་ས་མཆོག་ལ་མཇལ་ཁ་དང་བཀའ་སློབ་ཞུས་ཡོད་པ་རེད། ད་ལོ་ཡང་དགེ་རྒན་གཉིས་ཀྱི་སྣེ་ཁྲིད་འོག་སློབ་མ་34བལ་ཡུལ་ནས་རྡ་རམ་ས་ལར་ཁྲིད་ཡོང་སྟེ། བཙན་བྱོལ་བོད་མིའི་སྒྲིག་འཛུགས་དང་འཛིན་སྐྱོང་ལྟེ་གནས་ཁག་ལ་རྒྱུས་ལོན་བྱེད་བཞིན་ཡོད་པ་རེད། དེ་རིང་གཟའ་ཟླ་བའི་ཉིན་མོ་ཨ་རིའི་ཕོ་བྲང་དཀར་པོ་ནས་གནས་ཚུལ་སྤེལ་བར་གཞིགས་ན། ཨ་རིའི་སྲིད་འཛིན་ཇོ་བྷའི་ཏིན་གྱིས་ཁ་སང་གཟའ་ཉི་མའི་ཉིན་རྒྱལ་ཁབ་དྲུག་གི་འགོ་ཁྲིད་ཚོ་དང་མཉམ་དུ་ཚོགས་འདུ་འཚོགས་ཏེ། ཨི་ཟི་རེལ་དང་ཧ་མ་སིའི་དམག་འཁྲུག་གི་སྐོར་ལ་གསལ་བསྒྲགས་ཤིག་སྤེལ་འདུག། དབྱིན་ཇི་དང་ཁ་ན་ཌ། ཧྥ་རན་སི་དང་འཇར་མ་ནི། ཨི་ཐ་ལི་དང་ཨ་རི་བཅས་ཀྱི་སྲིད་འཛིན་དང་སྲིད་བློན་རྣམས་ཚོགས་འདུ་འཚོགས་ཏེ། ཨི་ཟི་རེལ་དང་ཧ་མ་སིའི་དམག་འཁྲུག་གི་སྐོར་ལ་གྲོས་བསྡུར་བྱས་ཡོད་པའི་བསྒྲགས་གཏམ་སྤེལ་ཏེ། རྒྱལ་ཁབ་དྲུག་གིས་ཨི་ཟི་རེལ་ལ་རྒྱབ་སྐྱོར་ཡོད་པ་དང་། ཨི་ཟི་རེལ་ལ་རང་སྲུང་གི་ཐོབ་ཐང་ཡོད་པ་རེད་ཅེས་གསལ་སྟོན་བྱས་འདུག། འོན་ཀྱང་ཨི་ཟི་རེལ་གྱིས་རྒྱལ་སྤྱིའི་མི་ཆོས་རིང་ལུགས་ཀྱི་ཁྲིམས་ལུགས་ལ་བརྩི་སྲུང་བྱས་ནས། གྷ་ཟ་ལུང་གཤོང་གི་མི་སེར་དཀྱུས་མ་ཚོ་ལ་སྲུང་སྐྱོབ་བྱེད་དགོས་པ་ནན་བརྗོད་བྱས་འདུག། ཡང་གྷ་ཟ་ལུང་གཤོང་གི་ཕ་ལེ་སི་ཐན་པ་ཚོར་ཟ་མ་དང་ཆུ། སྨན་སོགས་ངལ་གསོ་རོགས་རམ་བཀག་འགོག་མ་བྱས་པ་དེ་ལ་དགའ་བསུ་བྱས་འདུག། ཡང་གཟའ་པ་སངས་ཉིན་ཧ་མ་སིས་གཏའ་མར་ཉར་ཡོད་པའི་ཨ་རིའི་མི་སེར་གཉིས་གློད་གྲོལ་བཏང་བ་དེ་ལ་ཡང་དགའ་བསུ་བྱས་འདུག། གསལ་བསྒྲགས་དེའི་ནང་དུ་འཁོད་པ་ཡིན་ན། རྒྱལ་ཁབ་དེ་དག་གི་འགོ་ཁྲིད་ཚོས་དཀའ་རྙོག་འདི་སེལ་ཆེད་དཀྱིལ་ཤར་ཁུལ་གྱི་འགོ་ཁྲིད་ཚོ་དང་མཉམ་ལས་བྱས་ཏེ། ཆབ་སྲིད་ཀྱི་སྒོ་ནས་ཞི་བའི་ཐབས་ལམ་ཞིག་འཚོལ་རྒྱུར་ཁས་ལེན་བྱས་འདུག། གཟའ་སྤེན་པའི་ཉིན་མོ་སྲིད་སྐྱོང་སྤེན་པ་ཚེ་རིང་ཨ་མི་རི་ཀའི་ནིའུ་ཡོག་ཏུ་ཡོད་པའི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཁང་དུ་ཕེབས་ཏེ། ས་གནས་མི་མང་ལ་གཏམ་བཤད་དང་། ཡང་ཐེ་ཝན་ལྟེ་གནས་ཁང་དུ་རྒྱ་མི་ཚོ་ལ་གཏམ་བཤད་གནང་འདུག། ཐོག་མར་སྲིད་སྐྱོང་སྤེན་པ་ཚེ་རིང་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཁང་དུ་ཕེབས་སྐབས་མི་མང་གིས་ཕེབས་བསུ་གཟབ་རྒྱས་ཞུས་འདུག། སྲིད་སྐྱོང་གིས་ཐེངས་འདིར་ཨ་རི་ལྷོ་བྱང་གཉིས་སུ་བསྐྱོད་དེ། གནད་ཡོད་མི་སྣར་ཐུག་འཕྲད་བྱས་པ་དང་། བོད་དོན་རྒྱབ་སྐྱོར་གྱི་འབོད་སྐུལ་ཞུས་པ་སོགས་ཀྱི་ལས་དོན་རྣམས་མི་མང་ལ་སྙན་སེང་ཞུས་ཡོད་པར་མ་ཟད། ཡང་བོད་ཀྱི་མ་འོངས་པའི་འགན་སྲུང་ཞེས་པའི་ཡིག་ཆའི་སྐོར་ལ་ཡང་གཏམ་བཤད་གནང་འདུག། དེ་དབྱིན་ཇི་དང་བོད་ཡིག་གཉིས་ཀ་ནང་ཡོད་རེད། ད་ཡིན་ནའི་རྣམ་པ་ཚོས་ཐུགས་སྣང་ག་ཚོད་གནང་ཡོད་མེད་ནི་མི་ཤེས། རིས་མེད་ཆོས་བརྒྱུད་ཀྱི་དགོན་པ་དང་ཆོས་ཚོགས་ཀྱི་སྐུ་ཚབ་རྣམས་དང་ལྷན་དུ་ཆོས་ཕྱོགས་ཀྱི་ལས་དོན་ལ་ཡང་ཚོགས་འདུ་ཚོགས་ཡོད་པ་རེད། དེ་ནས་ཨ་རིའི་ནིའུ་ཡོག་ཏུ་ཡོད་པའི་ཐེ་ཝན་ལྟེ་གནས་ཁང་ཞེས་པ་དེ་རུ་སྲིད་སྐྱོང་གིས་རྒྱ་རིགས་ཚོ་དང་མཉམ་དུ་གཏམ་བཤད་གནང་སྟེ། རྒྱ་ནག་གཞུང་གིས་བོད་ཀྱི་ལོ་རྒྱུས་ལ་འཁྱོག་བཤད་བྱེད་བཞིན་ཡོད་པ་དང་། བོད་ནི་རྒྱ་དམག་གིས་བཙན་བཟུང་མ་བྱས་སྔོན་ལ་རང་བཙན་གྱི་རྒྱལ་ཁབ་ཅིག་ཡིན་པའི་ལོ་རྒྱུས་སོགས་ཀྱི་སྐོར་ལ་གཏམ་བཤད་གནང་འདུག། We have differences in the historical narrative of Tibet. དེ་རིང་རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་ཏུ་ཐོན་པའི་གནས་ཚུལ་ཡིན་ན། ཁ་སང་གཟའ་ཉི་མའི་ཉིན་མོ་ལྷོ་རྒྱ་ནག་རྒྱ་མཚོའི་ནང་དུ་ཡོད་པའི་རྒྱ་ནག་གི་མཚོ་སྲུང་གྲུ་གཟིངས་ཤིག་གིས་ཧྥི་ལི་ཕིན་གྱི་དམག་དཔུང་ལ་ཟ་མ་སོགས་མཁོ་ཆས་སྐྱེལ་འདྲེན་བྱེད་བཞིན་པའི་མཚོ་སྲུང་གྲུ་གཟིངས་ཤིག་འགྲོ་བཞིན་པའི་ལམ་བཀག་ནས་གྲུ་གཟིངས་གཞན་ཞིག་ལ་བརྡུངས་ཡོད་པའི་གནས་ཚུལ་ཐོན་ཡོད་པ་ཧྥི་ལི་ཕིན་གཞུང་ཕྱོགས་ནས་དེ་རིང་གསར་འགོད་གསལ་བསྒྲགས་སྤེལ་འདུག། ད་ལྟ་ཧྥི་ལི་ཕིན་གཞུང་གི་ཚོགས་ཆུང་ཞིག་གིས་དོན་རྐྱེན་དེ་ལ་རྟོག་དཔྱོད་དང་ཞིབ་འཇུག་བྱེད་བཞིན་པ་རེད། དོན་རྐྱེན་དེ་བྱུང་སྐབས། ཧྥི་ལི་ཕིན་གྱི་གྲུ་གཟིངས་ཆེ་ཆུང་གཉིས་གཅིག་གི་རྗེས་ལ་གཅིག་དེད་ནས་འགྲོ་བཞིན་པའི་སྐབས་སུ། རྒྱ་ནག་གིས་མཚོ་སྲུང་གྲུ་གཟིངས་ཤིག་ཧྥི་ལི་ཕིན་གྱི་གྲུ་གཟིངས་དེ་གཉིས་བར་ལ་བཙན་གྱིས་འཛིན་ནས་གྲུ་གཟིངས་གཅིག་ལ་བརྡབས་ཡོད་པར་མ་ཟད། གྲུ་གཟིངས་གཅིག་སྦས་སྐྱག་བཏང་ནས་མཚོ་ལམ་བཀག་ཡོད་པ་རེད། དོན་རྐྱེན་དེ་ཡོངས་སུ་བརྙན་བླངས་ཡོད་པས། ད་ལྟ་གྱོད་དོན་དེ་ལ་ཧྥི་ལི་ཕིན་གཞུང་ཕྱོགས་ནས་རྟོག་དཔྱོད་བྱེད་བཞིན་པ་རེད། ཡིན་ན་ཡང་དེ་རིང་གསར་འགོད་གསལ་བསྒྲགས་སྐབས་སུ་ཧྥི་ལི་ཕིན་གྱི་དམིགས་བསལ་ཚོགས་ཆུང་གིས་རྒྱ་ནག་གི་བྱེད་སྟངས་དེ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་རྒྱལ་སྤྱིའི་མཚོ་ཁྲིམས་དང་འགལ་ཡོད་པར་བཤད་འདུག། ཨ་རིའི་གྲོས་ཚོགས་འོག་མའི་ནང་དུ་ད་དུང་ཡང་གྲོས་ཚོགས་ཀྱི་ཚོགས་གཙོ་ཞིག་འདེམས་མ་ཐུབ་པར་ལྷག་ཡོད་པ་མ་ཟད། ད་ལྟ་གྲོས་ཚོགས་ཀྱི་ཚོགས་གཙོའི་གོ་གནས་ལ་འགྲན་རྩོད་བྱེད་མཁན་མི་དགུ་བྱུང་ཡོད་པ་རེད། ཚོགས་གཙོ་རྙིང་པ་ཁེ་ཝིན་མི་ཀ་ཏིས་གོ་གནས་ནས་མ་སྤོས་སྔོན་ལ། དམངས་གཙོ་ཚོགས་པ་དང་སྤྱི་མཐུན་ཚོགས་པ་གཉིས་སྤྱི་ཟླ་10པའི་ཚེས་1ནས་11པའི་ཚེས་17བར་དུ་གཞུང་སྒོ་ཕྱེ་རྒྱུའི་གྲོས་འཆམ་བྱུང་ཡོད་པ་རེད། འོན་ཀྱང་ད་ལྟ་ཉིན་23ཕྱིན་ཡོད་ཀྱང་། ད་དུང་སྤྱི་མཐུན་ཚོགས་པའི་ནང་ཁུལ་མ་འཆམ་པའི་རྐྱེན་གྱིས་ཚོགས་གཙོ་ཞིག་འདེམས་མ་ཐུབ་པར་ལྷག་བསྡད་ཡོད་པ་རེད། མཚམས་འདི་ནས་དེ་རིང་གི་ཨ་རིའི་རླུང་འཕྲིན་ཁང་གི་གསར་འགྱུར་ཕྱོགས་བསྡུས་སྙན་སྒྲོན་ཞུས་ཚར་བ་ཡིན། ལས་རིམ་གཟིགས་པར་ཐུགས་རྗེ་ཆེ།